འོ་ལགས་སོ། བླ་མཁར་ཚང་གི་ཚོགས་གཙོ་གཙོ་བྱས་པའི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་མཉམ་དུ། ད་གཟའ་པ་སངས་གི་ངོ་སྤྲོད་བྱེད་ཡག་གི་ཚན་པ་དེ་མུ་མཐུད་དུ་མར་འགྲོ་ཆོག་ཆེ་ཞུ་ཡ་ཡིན། ད་ད་རེས་ད་གོང་གི་ངོ་སྤྲོད་བདུན་ཕྲག་སྔོན་མ་ངོ་སྤྲོད་ནང་ལོགས་ནས་ད་ཅི་དང་སྤྱི་ཡོངས་ཀྱི་ཅིག་ད་ཆིང་གི་ལོ་རྒྱུས་སྐོར་ཅིག་སེམས་ཚན་འདྲ་བོ་ཟིག་ན་འདྲ་ངོ་སྤྲོད་མདོར་བསྡུས་ཟིག་བྱས་རེད། ད་ད་རེས་དངོས་སུ་ད་སྐུ་ཞབས་ལི་ཧན་ཁྲེང་གིས་ཞིབ་འཇུག་བྱེད་རྒྱུ་གི་གྲུབ་འབྲས་གསར་བ་དེ་ཚོ་མར་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་དེའི་ནང་ལོགས་ནས་ད་གོང་ནས་ཞུས་ཟིན་པ་ནང་བཞིན་ད་ཆིང་གི་དུས་སྐབས་དེ་སླེབས་རེད། ཆིང་གི་དུས་སྐབས་འདི་སླེབས་དུས་སྒང་ལ། ད་ཆིང་གི་དུས་སྐབས་འདི་ལ་ཨ་ནི་རྩོམ་པ་པོ་གི་སྡེ་ཚན་གཉིས་སུ་དབྱེ། གཅིག་དེ་ད་མན་ཇུ་སྲིད་གཞུང་གི་མན་ཇུ་གཞུང་གི་སྒྲིག་གཞི་གི་ནང་ལོགས་ནས་གཞུང་གི་གྲུབ་སྟངས་གི་སྒྲིག་གཞི་གི་ནང་ལོགས་ནས་ཨ་ནི་ད་བོད་དེ་མན་ཇུ་གི་མངའ་ཁོངས་ལ་ཡོད་ག་མེད་ག་ཟེར་དེའི་བདེན་དཔང་བྱེད་ཡ་གཅིག་དང་། གཉིས་པ་དེ་ཨ་ནི་ལོ་རྒྱུས་ཀྱི་དོན་རྐྱེན་རེ་རེ་བྱུང་དུས་སྒང་ལ་མན་ཇུ་ལ་བདག་དབང་ཡོད་པའི་རྒྱལ་ཁབ་ཅིག་གི་ངོ་བོ་སྒང་ལ་དེ་ཡོད་ཁེ། ཡོད་ནི་ར་ཨ་ནི་བོད་དང་མན་ཇུ་གཉིས་སོ་སོ་རྒྱལ་ཁབ་རང་བཙན་རྒྱལ་ཁབ་གཉིས་ཀྱི་ངོ་བོ་སྒང་ལ་དེ་ཡོད་གི། ད་དེ་ཞིབ་འཇུག་བྱེད་ཡ་དེ་འདྲ་རེད། ད་དེ་རིང་འདི་ངོ་སྤྲོད་བྱེད་ཡ་འདི་སྤྱིར་བཏང་གི་ད་སྔོན་གླེང་ཟེར་ན་འདྲ། ད་ཅིག་བམ་པོ་དེབ་འདི་གི་བམ་པོ་གསུམ་པ་དང་བཞི་བ་ད་ཆིང་གི་དུས་སྐབས་ཀྱི་སྐོར་རེད། བམ་པོ་གསུམ་པ་འདི་ད་གཞུང་གི་སྒྲིག་འཛུགས་ཀྱི་སྐོར་རེད། ད་འདི་ཡིན་དུས་སྒང་ལ། ད་འདི་གི་འགོ་དང་ཐོག་མ་དེ་ཨ་ནི་མདོར་བསྟན་པ་ཟེར། ད་འདི་མདོར་བསྟན་པ་འདི་བམ་པོ་གསུམ་པ་དང་བཞི་བ། ད་སྒྲིག་འཛུགས་སྒྲིག་གཞི་དང་གཞུང་གི་སྒྲིག་གཞི་དང་ཨ་ནི་ལོ་རྒྱུས་དོན་རྐྱེན་གཉིས་ཆ་གི་བམ་པོ་འདི་གི་ད་བརྗོད་བྱ་མདོར་བསྟན་པ་ཟེར་དེ་རེད། ད་འདི་ནང་ལོགས་རྩོམ་པ་པོ་གི་ཞུ་ཡ་ལ་ད་བོད་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་བོད་དང་མིང་གི་འབྲེལ་བ་ལས་དཔེ་དེ་ད་རྙོག་འཛིང་ཆེན་པོ་དེ་འདྲ་ཅིག་ཆགས་ཡོད་པ་རེད་ཟེར། ད་རྙོག་འཛིང་ཆེན་པོ་ཟེར་དུས་སྒང་ལ་ད་འབྲེལ་བ་དེ་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་སྒང་ལ་ད་དང་མ་བོད་ཀྱི་ཡིག་ཆ་དེ་ཚོ་ནང་ནས་ཧ་གོ་རེད་བ། ད་ང་ཚོ་འབྲེལ་བ་ཆེན་པོ་རེད། ཨ་ནི་རྙོག་དྲ་མང་པོ་བྱུང་བ་དེ་རེད། དེ་འདྲ་རེད་ཟེར། དེ་ནི་ཁྱོད་ཀྱི་ད་རྒྱུ་མཚན་ག་རེ་རེད་ཟེར་ན། མིང་གི་ད་དཔེར་ན་ང་ཚོ་བམ་པོ་གཉིས་པ་ནང་ནས་ངོ་སྤྲོད་བྱས་ཡ་ནང་བཞིན། མིང་གི་སྐབས་སུ་ཨ་ནི་མིང་བཙན་རྒྱལ་གྱི་ད་གཞུང་དང་དམངས་ཚང་མ་གི་གཅིག་གྱུར་གྱི་ཨ་ནི་བོད་དེ་མིང་གི་མངའ་ཁོངས་མ་ཡིན་པ། ཨ་ནི་གཅིག་གྱུར་གྱི་གཅིག་མཐུན་གྱི་ཨ་ནི་བོད་དེ་ད་བོད་མིང་གི་མིང་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་མ་རེད་ཟེར། ད་དེ་རྦད་དེ་གསལ་བོ་ཆགས་བསྡད་ཡོད་རེད་ཟེར། ཁོ་རང་ཚོ་གི་བོད་དེ་རྦད་དེ་མིང་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡིན་ཟེར་ངོས་འཛིན་བྱས་ཡོད་མ་རེད། སེམས་པ་ཁོ་རང་དྲན་ཁོ་རང་ཡོད་མ་རེད་ཟེར། ད་ལྟ་ང་ཚོ་ངོ་མ་ངོ་མ་ལི་ད་མིང་གི་སྐབས་སུ་ང་ཚོ་འགྲེལ་བཤད་བྱེད་དུས་སྒང་ལ་ད་གསལ་བོ་ངོ་སྤྲོད་བྱས་ཟིན་པ་རེད། ད་ཡིན་ན་ཆིང་དེ་འདྲ་མ་རེད་ཟེར། ཆིང་གི་དུས་སྐབས་སུ་དུས་སྐབས་ངེས་ཅན་ཞིག་ལ་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་ད་བོད་དེ་ཆིང་གི་ཆ་ཤས་རེད། ཡང་ན་བོད་དེ་ཨ་ནི་ཆིང་ད་མན་ཇུ་གི་ཁོངས་གཏོགས་རེད་ཟེར་ཡ། ད་འདི་ལ་ལུའུ་ཧྲུའུ་ཟེར་དེ་རེད། ད་འདི་ཁོངས་གཏོགས་ཟེར་དུས་སྒང་ལ་ཅིག་ཆ་ཚང་མ་ཡིན་པ་ཅིག་ད་གང་ལྟར་ཀྱང་ངེད་ཀྱི་དབང་ངེད་ཀྱི་ཁྱབ་ཁོངས་ནང་ལོགས་ན་ཡོད་ཟེར་ཡ་འདྲ་བོ་དེ་འདྲ་གི་ད་ཚིག་དེ་འདྲ་ཐོན་ཡོང་གི་རེད། དེ་ཡིན་པའི་ཆ་ནས་ད་རྙོག་འཛིང་ཆེན་པོ་འདྲ་བོ་ཡོད་རེད། ཅིག་མིང་ནང་བཞིན་དེ་འདྲ་གསལ་བོ་ཡོད་མ་རེད། མིང་གི་རྦད་དེ་ད་གཞུང་དམངས་གཉིས་ཆ་གི་ད་གཅིག་གྱུར་གི་ད་ངོས་འཛིན་ཐག་ཅིག་ཡོད་པ་དེ་གསལ་བོ་རེད། ད་དེ་ཡིན་པའི་ཆ་ནས་དེབ་འདིའི་ནང་ལོགས་ནས་ད་ངོ་སྤྲོད་བྱེད་དུས་སྒང་ལ་བོད་དང་མན་ཇུ་ཆིང་གི་འབྲེལ་བ་དེ་ལ་ཨ་ནི་བམ་པོ་གཉིས་སུ་དབྱེ་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། ད་བམ་པོ་གསུམ་པ་ནང་ལོགས་ནས་ད་གཙོ་བོ་དེ་སྒྲིག་གཞི་གཞུང་གི་སྒྲིག་གཞི་གི་ངོས་ནས་ཨ་ནི་ད་ཞིབ་འཇུག་བྱས་ནས་ད་ལྷག་པར་དུ་ད་འདིའི་ནང་ལོགས་ནས་དཔེ་བཞག་ན་ད་ང་ཚོ་གཏན་འབེབས་བྱེད་ཡ་ཟེར་ཡ་དང་ཨ་ནི་ཐན་ཐུའུ་དང་དཔྱ་ཁྲལ་དང་ཨ་ནི་སྦྲག་ཁང་སྦྲག་གླ་དང་ད་ནང་བཞིན་ད་མན་ཇུ་གཞུང་གི་ལྷན་ཁང་གལ་ཆེན་པོ་ཅིག་ཡིན་ཟེར་ཡ་གི་ད་དྲིལ་བསྒྲགས་བྱས་བསྡད་ཡ་གི་ད་ལི་ཧྥན་ཡོན་ཟེར་ཡ་དེ་དང་ལ་སོགས་པ་གི་ཨ་ནི་ད་སྒང་ནས་ངོ་སྤྲོད་བྱས་ནས་ཨ་ནི་ད་བོད་དང་མན་ཇུ་གི་འབྲེལ་བ་ག་རེ་རེད་ཟེར་ཡ་དེ་ཞིབ་འཇུག་བྱས་ཡ་ཅིག་ད་བམ་པོ་བཞི་བ་ནང་ལོགས་ནས་ད་ལོ་རྒྱུས་དོན་རྐྱེན་སོ་སོ། ལོ་རྒྱུས་དོན་རྐྱེན་རེ་རེ་ཟིན་ནས་ཨ་ནི་ད་སྐབས་དེ་ད་ཚོ་ཨ་ནི་བོད་དང་མན་ཇུ་གི་འབྲེལ་བ་ག་འདྲ་རེད་ཟེར་ད་དེ་ཡེ་ཤེས་བྱེད་ཡ་དེ་རེད། ད་དཔེར་ན་བམ་པོ་བཞི་བ་ནང་ལྟ་བུ་མཚོན་ན་དཔེར་ན་ད་ཉག་རོང་གི་དམག་འཁྲུག་ད་ ད་ཉག་རོང་བ་དམག་འཁྲུག་ཐེངས་མང་པོ་བྱུང་བ་རེད། རབ་དང་རིམ་པ་བྱུང་བ་རེད། དེའི་སྐོར་དེ་ད་ཅིག་བོན་པོ་བཞི་བ་གི་དོན་ཚན་གསུམ་པ། དོན་ཚན་13་དེ་ཚོ་ནང་ནས་ཡང་ཁྱེད་རང་གི་ཐོན་ཡོང་གི་རེད། དེ་ནས་ད་བོད་དང་གོར་ཁ་གི་དམག་འཁྲུག་ད་བོད་དང་གོར་ཁ་གི་དམག་འཁྲུག་སྐོར་དེ་ད་བོན་པོ་བཞི་བ་གི་དོན་ཚན་བཞི་བ་ནས་དོན་ཚན་དྲུག་པ་བར་དུ་ནས་དེ་ངོ་སྤྲོད་བྱས། དེ་ཞིབ་འཇུག་བྱས་བྱས། དེ་ནས་ད་བོད་དང་དབྱིན་ཇི་གི་དམག་འཁྲུག་འདི་ད་བོན་པོ་བཞི་བ་གི་དོན་ཚན་12། 14། 15་འདི་ཚོ་ནང་ཨ་ནི་ཞིབ་འཇུག་བྱས་ནས་བགྲོ་གླེང་བྱེད་ཀྱི་ཡིན། ད་དཔེར་ན་དེའི་ནང་ལོགས་ནས་ཡང་བརྗོད་བྱ་དོན་ག་རེ་ཟེར་དགོས་ནི་རེད། ཁ་ཤས་ཅིག་ད་དཔེར་ན་གཞུང་གི་དངུལ་བཟོ་ཡ་ལ་སོགས་པ། ད་གསར་བུན་འཁྲུག་ཡ་ལ་སོགས་པ་འདི་ཚོ་སྤྱིར་བཏང་ཡིན་ན་ཁོ་རང་ད་སྒྲིག་འཛུགས་ཀྱི་གཞུང་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཁེ་ངེས་ནས་དེའི་སྡེ་ཚན་ནང་བཞག་དགོས་རེད། ད་ཡིན་ན་ཡང་ཁོ་རང་ད་དོན་ཆེན་འདི་ཚོ་ཅིག་མན་ཇུ་གི་བོད་ནས་དངུལ་བཟོ་ཡ་དང་མན་ཇུ་གི་བོད་ལ་ད་གསེར་གྱི་བུམ་པ་ཕུལ་ནས་གསར་བུན་འཁྲུག་ཡ་གི་ལམ་ལུགས་ཟེར་ཡ་འདྲ་བོ་འདིའི་གི་དོན་ཆེན་འདི་སྒྲིག་གཞི་འདི་ཚོ་དང་ཨ་ནི་ཡང་དོན་ཆེན་ལོ་རྒྱུས་དོན་ཆེན་དང་འབྲེལ་བ་ཆགས་ཡོད་ཙང་། ཨ་ནི་ད་དཔེར་ན་ད་གོར་དམག་འཁྲུག་ཐེངས་གཉིས་པ་དང་འབྲེལ་ཡོད་ཙང་། ཨ་ནི་ད་ག་རེ་ཟེར་དགོས་རེད། སྟབས་བདེ་ཡ་གི་ཆེད་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡང་གན་གི་ནང་ལོགས་ད་བོན་པོ་བཞི་བ་ནང་ལ་བཞག་དང་ལོ་རྒྱུས་དོན་ཆེན་ནང་བཞག་འདི་དང་ཨ་ནི་བགྲོ་གླེང་བྱེད་གི་ཡིན་ཟེར། ད་དེ་བོན་པོ་བཞི་བ་གི་དོན་ཚན་ལེའུ་9་པ་དང་ལེའུ་10་པ་དེ་ནང་ལོགས་ལ་ད་ཅིག་གསར་བུན་གི་སྐོར་དང་གཞུང་དངུལ་གི་སྐོར་འདི་ངོ་སྤྲོད་བྱེད་གི་ཡོད་ཟེར། ད་དེ་ད་བོན་པོ་གསུམ་པ་དང་བཞི་བ་གི་བརྗོད་བྱ་མདོར་བསྟན་པ་ཟེར་དེ་གཅིག་བྱས། དེ་ནས་ད་དོན་ཚན་གཉིས་པ་དེ། དེ་རིང་དོན་ཚན་གཉིས་པ་དེ་ངོ་སྤྲོད་བྱེད་ཡ་དེ་ད་འདི་ཐབས་འདི་གི་ད་ཁོ་རང་གི་སྒྲིག་སྟངས་དང་ཁོ་རང་གི་ཞིབ་འཇུག་བྱེད་སྟངས་ངོ་མ་དང་གཅིག་པ་རེད། ད་དང་པོ་མ་ཡུལ་ཤུལ་དང་ཞིབ་འཇུག་མ་བྱས་སྔོན་ལ་ཨ་ནི་ད་ཅིག་རྒྱལ་རབས་དེ་གི་ད་ཡིག་ཆ་ལོ་རྒྱུས་ཡིག་ཚང་གྲགས་ཅན་ཁུངས་བཙན་པོ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཡིག་ཆ་དེ་ཚོ་ངོ་སྤྲོད་བྱེད་མདོར་བསྡུས་ཅིག་བྱས། ཨ་ནི་དེ་ནས་མར་ལུང་འདྲེན་བྱེད་དུས་སྒང་ལ་ཨ་ནི་ད་མི་གི་ཅིག་གོ་བ་ལེན་པ་དང་ངོས་འཛིན་བྱེད་ཡ་ལས་སླ་བོ་ཡོད་ཙང་། ཨ་ནི་ད་ཡིག་ཆ་ངོ་སྤྲོད་བྱེད་ཡ། ད་འདི་ནས་ཡིག་ཆ་ངོ་སྤྲོད་བྱེད་ཡ་དེ་ད་ཡིན་ད་ཡིན་ད་ཆིང་གི་ལོ་རྒྱུས་ཡིག་ཆ་ཡིག་ཚང་གལ་ཆེན་པོ་ད་ཁུངས་བཙན་པོ་ཡོངས་གྲགས་ཀྱི་ཁས་ལེན་པ་ཡིག་ཆ་དེ་ཚོ་ངོ་སྤྲོད་བྱེད། ད་དེ་ནས་ད་དེའི་ནང་ལོགས་ནས་དང་པོ་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་རེད། ད་འདི་ད་མཚོན་ན་འདི་གི་ལོ་རྒྱུས་འདི་གི་ད་མིང་བཀོད་ཡ་དེ་ཀྲོའེ་ཞུན་ཟེར་ཡ་གི་དེ་བཀོད་ཡོད་རེད། ད་འདི་ད་ཡིག་ཚང་འདི་ད་མཚོན་ན་ཨ་ནི་ད་1914་གི་ལོ་ལ་ཨ་ནི་ད་མི་སེར་རྒྱལ་ཁབ་ཀྲུང་ཧྭ་མིན་གོ་བོད་ཡང་ཀྲིན་ཧྥུ་ཟེར་ཡ་དེ་གིས་ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་ལོ་རྒྱུས་སྒྲིག་སྟངས་ཀྱི་སྲོལ་རྒྱུན་དེ་རྒྱུན་འཛིན་བྱས་ནས་ཨ་ནི་ད་རྒྱལ་རབས་གོང་མ་རྒྱལ་རབས་སྔ་མ་དེ་གི་ལོ་རྒྱུས་ཞིབ་འཇུག་བྱས་ནས་ལོ་རྒྱུས་འབྲི་སྲོལ་ཡོད་པ་དེ་ག་དེའི་སྲོལ་རྒྱུན་དེ་རྒྱུན་འཛིན་བྱས་ནས་ད་ཆིང་གི་ལོ་རྒྱུས་ཁང་ཟེར་ད་ལོ་རྒྱུས་ཞིབ་འཇུག་བྱེད་ས་གི་ལས་ཁུངས་ཆེད་དུ་བཙུགས་ནས་དེ་འདྲ་ཅིག་བྱས། དེ་ནས་1927་གི་ལོ་ལ་ད་སྐབས་དེ་ད་རྩོམ་སྒྲིག་པ་སུ་རེད་ཟེར་ན་ད་ཀྲོའེ་ཞུན་ཟེར་ཡ་འདི་རེད། ད་ཀྲོའེ་ཞུན་ཟེར་ཡ་འདི་སུ་རེད་ཟེར་ན། ད་འདི་ཀྲོའེ་ཞུན་ད་ང་ཚོ་བོད་པ་ཞེ་དྲག་ཅིག་ཡོད་མ་རེད། ད་ཡིན་ན་ད་ཁོ་རང་གི་སྤུན་མཆེད་ཀྲོའེ་ཧྥིན་ད་ཚང་མ་རྒྱུས་ཡོད་གི། བོད་པ་ཡིག་ཆ་ནང་ན་ད་ཐོན་ཡོད་ཡ་དང་བོད་པ་ཕལ་ཆེར་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ཡིན་ན་ད་རྒྱུས་ཡོད་མཁན་ཅིག་རེད། ཁོ་ད་ཁམས་གི་ཕྱོགས་ནས་དཔེ་དེ་ད་དམག་དྲངས་ནས་ད་རྒྱལ་དབང་སྐུ་ཕྲེང་13་པ་གི་སྐབས་སུ་ཨ་ནི་ད་དམག་དྲངས་ནས་དཔེ་དེ་ད་ཁམས་ལི་ཐང་འབའ་ཐང་དེའི་ཕྱོགས་ལ་ཨ་ནི་ད་དྲངས་ནས་ད་མེར་གསོད་བཏང་ནས་ད་ཁོའི་མིང་ལ་ཤན་པ་ཟེར་ད་མིང་བཏགས་ཡོད་དེ་རེད། ད་ཁོའི་སྤུན་མཆེད་རེད། ད་ཁོའི་སྤུན་མཆེད་དེ་ཁོའི་སྤུན་མཆེད་རེད། ཨ་ནི་དེ་ནས་ཁོ་རང་གི་ད་ཁོ་དེ་ན་སི་ཁྲོན་སྤྱི་ཁྱབ་རེད། དེ་ནས་ད་མི་སེར་རྒྱལ་ཁབ་སྐབས་སུ་ད་ཁོ་རང་ལ་དེ་ཆིང་གི་ལོ་རྒྱུས་སྒྲིག་ཡག་འགན་དེ་སྤྲད་ནས་ཨ་ནི་ལོ་རྒྱུས་ཞིབ་འཇུག་ཁང་དེ་བཙུགས་ནས་དེ་ལ་ཁོ་རང་རྩོམ་སྒྲིག་བྱེད་མཁན་རེད། ད་ཁོ་རང་གི་རྩོམ་སྒྲིག་བྱེད་རྒྱུ་གི་ད་གི་1927་གི་ལོ་ད་ཁོ་རང་གི་དེ་མ་ཟིན་དེ་ལོ་རྒྱུས་མ་ཟིན་དེ་ད་ཕལ་ཆེར་གྲུབ་ཚར་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་དེའི་སྐབས་སུ་དཔེ་དེ་ད་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་ཡོང་གི་ཡོད་ཙང་ད་ཁོ་རང་གི་ སྲོག་དེའི་ཉེན་ཁ་ཡོད་ཡ་དང་ཁོ་རང་བསྡད་ཐུབ་ཡ། ད་ཁོ་རང་གི་ག་རེ་ཟེར་གི་རེད། ད་ཁོ་རང་འཇིག་རྟེན་འདི་ནས་བསྡད་ཡ་གི་དུས་ཚོད་ཞེ་དྲག་མེད་པ་ཁོ་ཧ་གོ་ནས། ཨ་ནི་ད་ཁོ་རང་གི་དཔེ་དེ་ད་ཆིང་གི་ལོ་རྒྱུས་མ་གསན་ཟེར་དེ་འདྲ་གི་ཁོ་གི་མིང་བཏགས་ནས། ཨ་ནི་དེ་འདྲ་བྱས་ནས་ད་པར་སྐྲུན་བྱེད་རྒྱུ་གི་དེ་འདྲ་ལོ་རྒྱུས་ཡིག་ཆ་ཅིག་རེད། ད་དེ་འདི་སྒང་ལ་ད་འདི་ནས་བཤད་ཡ་ནང་བཞིན་ཆིང་མན་ཇུ་སྲིད་གཞུང་ལྟ་བུ་མཚོན་ན། ཀྲོའུ་ཨེར་ཤུན་དང་ཀྲོའུ་ཨེར་ཧྥེང་སྤུན་མཆེད་གཉིས་ཀ། གཅིག་དེ་སི་ཁྲོན་ཞིང་ཆེན་གྱི་སྤྱི་ཁྱབ་ཅིག་གཅིག་དེ་ད་བོད་དོན་བློན་ཆེན། བོད་དོན་ཨམ་བན་གྱི་མིང་བཏགས་ནས། ཨ་ནི་ད་ཁོ་གཉིས་ཀྱིས་དཔེ་དེ་མཉམ་འབྲེལ་བྱས་ཏེ་དང་། ཁོ་གཉིས་ཀྱི་དམིགས་ཡུལ་མཉམ་འབྲེལ་ལག་འབྲེལ་བྱས་ཏེ་དང་། ད་བོད་དབང་དུ་བསྡུ་ཡ་དེ་ད་ལས་ཀ་མང་པོ་ཅིག་བྱས་རེད། ད་དེ་ཁོ་དེ་ཀྲོའུ་ཨེར་ཤུན་ཟེར་ཡ་འདི་ཀྲོའུ་ཨེར་ཧྥེང་གི་དེ་ཅོ་ཅོ་རེད། ཀྲོའུ་ཨེར་ཧྥེང་ཀྲོའུ་ཨེར་ཤུན་གི་ད་འོག་མ་སྤུན་མཆེད་དེ་བྱས། ད་ཁོ་གཉིས་ཀྱིས་དཔེ་དེ་ད་ཀྲོའུ་ཨེར་ཧྥེང་གི་ད་བོད་ད་ཁམས་གི་མདོ་ཁམས་གི་ས་ཆ་ལ་ད་དཔེ་དེ་དྲག་གནོན་བྱས་ནས་དམར་གསོད་བྱས་ནས། ད་དཔེ་དེ་ཤན་པ་ཟེར། ད་ཤན་པ་ཟེར་དེ་མིང་དེ་ཐོགས་ཡོད་རེད། ད་ཀྲོའུ་ཤན་པ་ཟེར་ད་སྐད་གྲགས་ཞེ་པོ་བཞག་ཡོད་དེ་འདྲ་རེད། ད་དེའི་གི་གནས་ཚུལ་དེ་ཚོ་ཨ་ནི་རྒྱ་ནག་གི་ད་གུ་གལ་དང་འདི་རྒྱ་ནག་གི་པའེ་ཏུའུ་དང་ཨ་ནི་གུ་གལ་དེ་ཚོ་ནང་ལ་འཚོལ་དུས་སྒང་ལ་ཨ་ནི་དེའི་སྐོར་ད་ཕལ་ཆེར་མི་ཤེས་ཡོད་མ་རེད། ད་ཤེས་ཚད་ཅིག་ཡོད་རེད། སྐད་དོད་ད་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ངུ་ནས་དཔེ་དེ་འཚོལ་མ་བྱས་ཡ་ན། ཨ་ནི་ཀྲོའུ་ཤན་པ་སླེབས་སོང་ཟེར་ན། ཨ་ནི་སྤུ་གུ་དེ་ཚོ་ཤེས་ནས་ངུ་ཐུབ་ཀྱི་མ་རེད་ཟེར་ཡ་དེ་འདྲ་གི་བཤད་སྟངས་ཡོད་རེད། ད་གང་ལྟར་ཀྱང་ཁོ་རང་གི་ད་དཔེ་དེ་དགོན་པ། བོད་ཀྱི་དགོན་པ་གྲྭ་བ་བླ་མ་ད་སྐད་མང་པོ་བཅད་བཞག་རེད། དེ་འདྲ་གི་ཅིག་རེད། དེ་འདྲའི་སྒང་ལ་ད་གང་ལྟར་ཀྱང་ཀྲོའུ་ཨེར་ཤུན་ཟེར་ཡ་འདི་ད་ཁོ་དཔེ་དེ་མན་ཇུ་སྐབས་ཀྱི་གོ་གནས་ཡོད་མཁན་དེ་འདྲ། གོ་གནས་མཐོན་པོ་ཡོད་མཁན་དེ་འདྲ་ཡིན་དུས་སྒང་ལ། ཨ་ནི་ད་མི་སེར་རྒྱལ་ཁབ། རྒྱ་ནག་མི་སེར་རྒྱལ་ཁབ་སྐབས་སུ་ཡང་ཁོ་རང་ལ་ད་ཆིང་གི་ལོ་རྒྱུས་ཁང་གི་ཨ་ནི་ག་རེ་ཟེར་དགོས་རེད། འགན་འཛིན་ན་བསྐོས་ནས། དེ་སུས་བསྐོས་པ་རེད་ན། སྐབས་དེར་ད་ཚོ་ད་སྲིད་འཛིན་ཡོན་ཧྲི་ཁའེ་གི་ཨ་ནི་ཆེད་དུ་ད་ཁོ་རང་དེ་བསྐོ་རྒྱུ་དེ་འདྲ་ཅིག་བྱས་ནས། ཨ་ནི་ཁོ་རང་གི་ད་ལོ་རྒྱུས་ཆིང་གི་ལོ་རྒྱུས་མ་གསན་ཟེར་ཡ་གི་ད་འདི་རྩོམ་སྒྲིག་བྱེད་ཡ་དེ་རེད། ད་ཁོ་རང་ད་ལྟ་ལོ་རྒྱུས་ཡིག་ཆ་འདི་ལ་འགན་འཁུར་མཁན་གཞན་དག་ཅིག་ད་བོད་ཀྱི་ཡིག་ཆ་གི་སྐོར་ལ་འགན་འཁུར་མཁན་གཅིག་དེ་ཝུ་ཡན་ཞའོ་ཟེར་ཡ་ཅིག་ཡོད་རེད། ད་ཁོ་རང་སྐབས་དེར་ད་ལྟ་ལོ་རྒྱུས་འབྲི་མཁན་འདིའི་ནང་ནས་ད་བོད་ཀྱི་ཡིག་ཆ་སྐོར་ལ་འགན་འཁུར་མྱོང་རེད། ཁོ་ངོ་མ་དེ་ད་མན་ཇུ་གི་ལི་ཧྥན་ཡོན་ཟེར་ཡ་དེ་གི་ནང་ལོགས་ཀྱི་ད་དཔོན་རིགས་རེད། དེ་འདྲའི་སྒང་ལ་ད་ཅིག་ཡོངས་གྲགས་ཀྱི་ཅིག་བོད་ཀྱི་སྐོར་གྱི་ཡིག་ཆ་དང་། ད་བོད་ཀྱི་སྐོར་གྱི་གནས་ཚུལ་ཤེས་ཡ་ལ་ད་ཁོ་ལས་ལྷག་པ་མེད་ཟེར་ཡ་ཡོངས་གྲགས་ཀྱི་ཁས་ལེན་མཁན་དེ་འདྲ་ཅིག་རེད། དེ་ད་ལྟ་གི་ཀྲོའུ་ཨེར་ཤུན་གྱི་ད་ལས་རོགས་ཁོ་ཚོ་དེ་རེད། དེ་ཡིན་པའི་ཆ་ནས་ད། དེ་ཡིན་པའི་ཆ་ནས་ད་དེ་བོད་འདི་ཨ་ནི་ད་མན་ཇུ་གི་མངའ་ཁོངས་ཡིན་མིན་དང་། མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད་མེད་ཀྱི་ལངས་ཕྱོགས་དེ་ལྟ་ཡ་ཡིན་ན། ད་དེ་ལ་ཞིབ་འཇུག་བྱེད་དགོས་ན། ཨ་ནི་ད་ཆིང་གི་ལོ་རྒྱུས་མ་གསན་ཟེར་ཡ་གི་འདི་ད་ཧ་ཅང་གི་ཅིག་འོས་ཤིང་འཚམ་པ། ཧ་ཅང་གི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ཨ་ནི་གསལ་བོ་གོ་ཡོད་པའི་ཡིག་ཚང་ཅིག་ཆགས་དགོས་པ་རེད་ཟེར་དེ་རེད། ད་ཡིག་ཚང་གཉིས་པ་དེ། ཆིང་ཆེན་པོ་གི་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེ་འདྲ་ཅིག་ཡོད། ད་大清会典ཟེར་ཡ་དེ་འདྲ་ཅིག་ཡོད། ད་འདི་དཔེ་དེ་དཔེ་ཚོགས་འདྲ་བོ་རེད། ད་དཔེ་ཚོགས་ཟེར་དགོས་པ་མ་རེད་པས། ད་དཔེ་ཚོགས་ཟེར་ན་འགྲིག་གི་ཡོད་ན་མེད་ན་མི་ཤེས་ལ། ད་གང་ལྟར་ཀྱང་ཁོ་རང་གི་དེབ་འདི་གི་མིང་ལ་ད་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་དང་བཏགས་དང་། དེབ་མིང་དེ་བཏགས་དང་། ད་ཡིན་ན་ཡང་རྒྱལ་རབས་མ་འདྲ། རྒྱལ་པོ་མ་འདྲ་མ་འདྲ་བོ་སྐབས་སུ་ཡང་ཁ་སྣོན་བྱས་ནས་ད་ཅིག་མ་འདྲ་ཡ་མ་འདྲ་དེ་འདྲ་ད་འདི་ལ་ག་རེ་ཟེར་དགོས་ནི་རེད། དེབ་ལྔ་འདྲ་བོ་ཅིག་གི་གྲུབ་ཡོད་རེད། ད་འདི་ལ་དཔེར་ན་ཁང་ཤིས་ཀྱི་སྐབས་ཀྱི་ད་ཁྲིམས་སྲོལ་གནད་བསྡུས་ཟེར་ཡ། ཡུན་ཀྲིང་གི་སྐབས་ཀྱི་ཁྲིམས་སྲོལ་གནད་བསྡུས་ཟེར་ཡ། དེ་ནས་ཆན་ལུང་གི་སྐབས་ཀྱི་ཁྲིམས་སྲོལ་གནད་བསྡུས་ཟེར་ཡ། དེ་ནས་ཅ་ཆིང་ཀོང་ཤིས། ད་རྒྱལ་པོ་རེ་རེ་གི་སྐབས་སུ་ཡང་འདི་ལ་ད་ཁོ་རང་ཚོ་གི་སྐབས་དེའི་གི་ཁྲིད་རྒྱུ་དང་སྒྲིག་རྒྱུ་གི་དེ་འདྲ་རེད། ད་འདི་ལྟ་བུ་མཚོན་ན། ད་དཔེ་ཆ་ལྔ་ཡོད་རེད། དེ་ནང་གི་ཁང་ཤིས་ཀྱི་སྐབས་ཀྱི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ལྟ་བུ་མཚོན་ན། ཆུ་དེབ་ད་དཔེ་དེ་དེབ་ཡོངས་སུ་གྲུབ་ཡ་ལ་ཁང་ཤིས་ཁྲི་ལོ་29འི་སྐབས་སུ་ཨ་ནི་གྲུབ་ཡོད་པ་དང་། ཨ་ནི་དེའི་དེབ་དེའི་ནང་ལོགས་ལ་བྲིས་ཡ་གི་བརྗོད་བྱ་དེ་ད་འདི་གོང་མ་ཁྲུན་ཏུའུ་ཁྲི་ལོ་དང་པོ་1636ནས་ཁང་ཤིས་ཁྲི་ལོ་25། 1686བར་དུ་བྲིས་ཡོད་ཡ་དེ་འདྲ་ཅིག་དེ་ནས་ད་ཡུན་ཀྲིང་ གི་སྐབས་འདི་ཡུན་ཀྲིན་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་ད་དེབ་འདི་ལྟ་བུ་མཚོན་ན་ཡུན་ཀྲིན་ཁྲི་ལོ་10་པ་སྐབས་སུ་ཨ་ནི་ད་ཡོངས་སུ་གྲུབ་པ་བྲིས་ཚར་རྒྱུ། དེ་ནས་ཁོ་རང་གི་བརྗོད་བྱ་གི་སྒང་ནས་བཤད་ན་ཁང་ཤི་ཁྲི་ལོ་26། ཕྱི་ལོ་1687་ནས་ཡུན་ཀྲིན་ཁྲི་ལོ་5་པ་1727་བར་དུ་བྲིས་ཡོད། དེ་ནས་ཆན་ལུང་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ལྟ་བུ་མཚོན་ན་ཨ་ནི་ཆན་ལུང་ཁྲི་ལོ་29་ལ་ཨ་ནི་ཡོངས་སུ་ད་ལེགས་འགྲུབ་བྱུང་། དེ་ནས་ཁོ་རང་གི་དེབ་འདི་གི་བརྗོད་བྱ་ལྟ་བུ་མཚོན་ན་ཡུན་ཀྲིན་ཁྲི་ལོ་6་པ་ནས་6་པ་1728་ནས་ཆན་ལུང་ཁྲི་ལོ་22་པ་ད་1758། ད་ཡང་བརྗོད་བྱ་ཁ་ཤས་ཅིག་1762་བར་དུ་སླེབས་ཡོད་པ་རེད་ཟེར་དེ་འདྲ་བཤད་གི་འདུག་དེ་ནས་ད་ཇ་ཆིང་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་འདི་གི་ཡིན་ན་ཨ་ནི་ཇ་ཆིང་ཁྲི་ལོ་23་གི་ལོ་ཨ་ནི་ད་ཡོངས་སུ་གྲུབ། དེ་ནས་བྲིས་ཚར། དེ་ནས་བརྗོད་བྱ་གི་སྒང་ནས་བཤད་ན་ཆན་ལུང་ཁྲི་ལོ་23། 1758་ནས་ཇ་ཆིང་ཁྲི་ལོ་17་པ་1812་བར་དུ་བྲིས་ཡོད་ཡ། ཨ་ནི་བརྗོད་བྱ་ཁ་ཤས་ཅིག་སྤྱི་ལོ་1818་བར་དུ་ཡོད་ཡ། དེ་འདྲ་གི་དེབ་ཅིག་ཡིན་པ་ཅིག་དེ་ནས་ཀོང་ཤི་གོང་མ་གི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་དེབ་འདི་ལྟ་བུ་མཚོན་ན་ཁོ་ལེགས་འགྲུབ་བྱུང་ཡ་གྲུབ་ཡ་དེ་ཀོང་ཤི་ཁྲི་ལོ་25་ལོར་ཨ་ནི་ད་དཔེ་དེ་ཡོངས་སུ་བྲིས་ཚར་རྒྱུ་དེ་འདྲ་རེད། ཁོ་རང་གི་དེབ་འདི་གི་བརྗོད་བྱ་ལྟ་བུ་མཚོན་ན་ད་ཇ་ཆིང་ཁྲི་ལོ་18་ནས་ཁྲི་ལོ་18། 1813་ནས་ཀོང་ཤི་ཁྲི་ལོ་13་པ། ཕྱི་ལོ་1887་བར་དུ་ད་བརྗོད་བྱ་ཁ་ཤས་ཅིག་1909་བར་དུ་ད་བྲིས་ཡོད་ཡ་བརྗོད་བྱ་དེ་འདྲ་ཅིག་ཡིན་པ་ཅིག་ད་དེབ་འདི་ད་ཅིག་ག་རེ་ཟེར་དགོས་རེད། གོང་མ་མ་འདྲ་ཡ་ལྔ་གི་དུས་རིམ་ན་བྲིས་རྒྱུ་དེ་འདྲ་གི་དེབ་ཡིན་པ་ཅིག་ད་འདི་གི་ད་ལྟ་གི་ད་འདི་གི་པར་གཞི་ད་ལྟ་ཡོད་ཡ་གི་ད་ག་རེ་ཟེར་དགོས་ནི་རེད། མ་དཔེ་ཟེར་དགོས་རེད། འདི་ལྟ་བུ་མཚོན་ན་པེ་ཅིན་ན་ཡོད་ཡ་གི་ཨ་ནི་སྐུད་པ་ད་ངོ་མ་གི་སྐུད་པ་གི་མཚན་ནས་བཞག་རྒྱུ་སྐུ་བཙན་གི་དེ་ཨ་ནི་2016་གི་ལོ་ཨ་ནི་ད་ཆིན་ཆེན་པོ་གི་རྒྱལ་རབས་ལྔ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་ཞིག་ནས་ཨ་ནི་གཅིག་མཉམ་དུ་པར་སྐྲུན་བྱས་ཡིན། འདི་ལ་དུམ་པ་24་ཡོད་ཡ་ཅིག་ཨ་ནི་དེ་འདྲ་གོ་རྒྱུ་དེ་རེད། ད་པེ་ཅིན་ན་ཡོད་ཡ་ཅིག་ཅིག་ད་པར་གཞི་གཞན་དག་དེ་ཨ་ནི་མཛོད་ཆེན་བཞི་ལྡན་མ་གི་ནང་ལོགས་ལ་ཨ་ནི་ད་ཆན་ལུང་གོང་མ་གི་སྐབས་སུ་ཨ་ནི་ད་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་དང་ཨ་ནི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཁྲིམས་སྲོལ་ལམ་ལུགས་གནད་བསྡུས་གི་ག་རེ་ཁྲིམས་སྲོལ་ཟེར་ཡ་དེ་འདྲ་གི་ནང་ལོགས་ལ་ད་གང་ལྟར་ཀྱང་པར་གཞི་གཅིག་དེ་ད་མཛོད་ཆེན་བཞི་ལྡན་མ་ཟེར་ཡ་དེའི་ནང་ལོགས་ལ་བྲིས་ཡོད་རྒྱུ་གི་པར་གཞི་གཅིག་བྱས། དེ་ནས་ད་ཐའེ་ཝན་ནས་ཐའེ་པེ་ནས་པར་སྐྲུན་བྱེད་རྒྱུ་དེ་ད་ཁོ་རང་ཚོ་གི་ངོ་སྤྲོད་བྱེད་སྟངས་ཡིན་ན་དེ་གི་ད་པར་གཞི་དེ་ཀོང་ཤི་ཁྲི་ལོ་25་སྐབས་ཀྱི་ཨ་ནི་སྐབས་དེ་ལ་ད་སྐུའི་བཞག་རྒྱུ་སྐུ་མ་དེ་གི་ཨ་ནི་འདྲ་པར་པར་བརྒྱབ་ནས་ཨ་ནི་འདོན་རྒྱུ་ཡིན་ཟེར་དེ་འདྲ་ངོ་སྤྲོད་བྱས་འདུག་ད་དེ་གཅིག་བྱས། ད་ཡིག་ཆ་གསུམ་པ་དེ། ད་འདི་མང་དྲགས་ན་བཏང་བཞག་ན་ཨ་ནི་མང་། ཨོ་ཡ། ད་ཡིག་ཆ་གསུམ་པ་དེ་ད་དོན་ཚན་གསུམ་པ་དེའི་ནང་ནས་ངོ་སྤྲོད་བྱེད་དུས་སྒང་ལ་ད་འདི་ཡིག་ཆ་གདོད་མའི་ཡིག་ཆ་ཟེར་ཡ་ཅིག་དང་ཨ་ནི་ཕྱེད་གདོད་མའི་ཡིག་ཆ་ཟེར་ཡ་ད་འདི་གདོད་མའི་ཟེར་ཡ་གདོད་མ་ཟེར་ཡ་འདི་འགྲིག་གི་ཡོད་མེད་ཏག་ཏག་མི་ཤེས། ད་ཅིག་འདི་འདྲ་བརྗེ་ཅིག་བརྗེ་དགོས་ཀྱི་རེད་བསམ་གི་འདུག་གདོད་མ་ཟེར་ན་ཐོག་མ་ཡང་ན་དང་པོ་ཟེར་ཡ་དེ་འདྲ་ལ་འགྱུར་བ་རེད་བ། དེ་ནི་གང་ལ་ད་འདི་ག་རེ་བྱེད་དགོས་པ་རེད་ཟེར་ན་ཡིག་ཆ་ངོ་མ་སྐབས་དེ་གི་ཡིག་ཆ་ངོ་མ་དང་ཡང་ཡིག་ཆ་ཁ་ཤས་ཅིག་ཡིག་ཆ་ངོ་མ་སྐབས་དེ་གི་ཡིག་ཆ་ངོ་མ་ཡང་མ་ཡིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་གང་ལ་ད་ཕྱེད་གདོད་མའི་ཡིག་ཆ་ཟེར་དེ་འདྲ་རིགས་ཅིག་ཡོད་རེད། ད་དེ་ལ་དཔེར་ན་གདོད་མའི་ཡིག་ཆ་ཟེར་ཡ་དེ་ལྟ་བུ་མཚོན་ན། ད་དེ་རེད། ད་གོང་མ་གིས་བཀའ་ཕབ་ནས་བྲིས་རྒྱུ་གོང་དང་། ཨ་ནི་ད་དེའི་ནང་ལོགས་ལ་ཨ་ནི་གཞུང་གི་གཞུང་འབྲེལ་གྱི་སྒང་ནས་མར་བྲིས་རྒྱུ་གི་ཡིག་ཚང་དེ་ཚོ་ད་ཅིག་གདོད་མའི་ཡིག་ཆ་དང་ཡང་ན་ད་གདོད་མའི་ཕྱེད་གདོད་མའི་ཡིག་ཆ་ཟེར་ཡ་དེ་ཚོའི་ནང་བཞག་འདུག་ད་དེ་བཞག་ན་དེ་ལ་དཔེར་ན་ད་ཅིག་ཁྲིམས་སྲོལ་ལམ་ལུགས་ཀྱི་དང་འབྲེལ་བ་དེ་འདྲ་གི་དེབ་ད་དཔེར་ན་ད་ཅིག་ཆིང་གི་སྐབས་ཀྱི་ཆིང་གི་ཐུང་སན་ཟེར་ཡ་གི་དེ་འདྲ་གི་ཡང་དེབ་མ་འདྲ་ཡ་གསུམ་ཡོད་ཡ། ཅིག་ད་ཡིག་ཆ་ཞིབ་འཇུག་ཐག་གཅོད་ཟེར་ཡ་འདྲ་བོ་དེ་འདྲ་གི་ཡིག་ཆ་གང་དེའི་ནང་ལོགས་ནས་ད་གཅིག་དེ་ལྟ་བུ་མཚོན་ན་ད་རྒྱལ་ཁམས་ལོ་རྒྱུས་སྐོར་རེད། ད་རྒྱལ་ཁབ་དེ་གི་གནས་སྟངས་གྲུབ་སྟངས་གྲུབ་ཆ་དང་དེ་གི་སྐོར་ངོ་སྤྲོད་བྱེད་ཡ། ད་དེ་གཞུང་འབྲེལ་གི་གཞུང་འབྲེལ་མ་རེད། གོང་མ་བཀའ་ཕབ་རྒྱུ་གི་ནས་ཆེད་དུ་བྲིས་རྒྱུ། ད་ཆིན་ཆེན་པོ་གཅིག་གྱུར་གྱི་ལོ་རྒྱུས་ཟེར་ཡ་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དཔེ་དེ་ད་ཞིང་ཆེན་སོ་སོ་ས་གནས་སོ་སོ་གི་ལོ་རྒྱུས་དེ་ཚོ་དཔེ་ཞིབ་ཚགས་པོ་ཡོད་རྒྱུ་དེ་འདྲ་ཅིག་རེད། ད་གཞན་དག་ཅིག་ད་ནི་ཆབ་སྲིད་ཀྱི་དོན་རྐྱེན་དང་འབྲེལ་ཡ་གི་ད་དེ་འདྲ་གི་ཡིག་ཆ་རིགས་ཅིག་ཡོད་རེད། དེ་ལྟ་བུ་མཚོན་ན་ད་ཅིག་ད་ག་རེ་ཟེར་དགོས་རེད། ཡི་ཟེར་ན་ད་ཅིག་མི་རིགས་གཞན་དག་དང་རྒྱལ་ཁབ་གཞན་དག་ཟེར་དགོས་ར། རྒྱལ་ཁབ་གཞན་དག་གི་དོན་དག་སྒྲུབ་ཡ་ལ་ནི་ཅིག་ག་འདྲ་ཅིག་སྒྲུབ་དགོས་ན་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་ཡོད་རེད། ཡང་དེའི་ནང་ལོགས་ལ་ད་གོང་མ་ལ་ཡ་སྙན་ཞུ་ཕུལ་རྒྱུ་དང་གོང་མ་མར་བཀའ་ཡིག་ཕེབས་རྒྱུ་དེ་འདྲ་གི་སྐོར་ཡིག་ཆ་དེ་རེད། ད་གཞན་དག་གི་སྐོར་ཅིག་ཡང་ཡིག་ཆ་ཁ་ཤས་ཅིག་ཡོད་རེད། ད་དེ་ཅིག་དངོས་མཁོ་ཟེར་ཡ་འདྲ་བོ། ཡང་ན་ཅིག་དེ་གི་ཐབས་ཇུས་ཟེར་ཡ་འདྲ་བོ་དེ་འདྲ་སྐོར་ཅིག་ཡོད་རེད། ད་དཔེར་ན་དེའི་ནང་ལོགས་ནས་གོང་མ་གི་གཏན་འབེབས་བྱེད་རྒྱུ་གི་ད་གོར་ཁ་གི་སྐོར་ལ་བྲིས་རྒྱུ་གི་དེ་འདྲ་གི་ཡང་ཅིག་དངོས་མཁོ་ཟེར་ན་འདྲ། ད་ཅིག་དངོས་མཁོ་དེ་བ་ཟེར་ན་འདྲ། དེ་འདྲ་གི་ཡིག་ཆ་སྐོར་ཅིག་ཡོད་རེད། འདི་ཚོ་གི་ནང་ད་ཅིག་གདོད་མའི་ཡིག་ཆ་དང་ཡང་ཕྱེད་གདོད་མའི་ཡིག་ཆ་ཟེར་ཡ་གི་དེ་ནང་བཞག་དེ་ནས་ད་གཞུང་འདིའི་ནང་ལོགས་ནས་ཡང་ཅིག་གཞུང་གི་བྲིས་རྒྱུ་དང་། ཡང་ན་ཕྱེད་གཞུང་འབྲེལ་ཡིན་པ་དང་། ཨ་ནི་དེ་ཡིན་པ་དང་། ད་ག་ནང་བཞིན་ཡང་ཅིག་གཞུང་འབྲེལ་མ་ཡིན་པ་གི་ཡིག་ཆ། ཅིག་གདོད་མའི་ཡིག་ཆ་དེ་འདྲ་གི་སྐོར་དེ་ད་དཔེ་བཞག་ན་ཅིག་ད་སྐབས་དེར་ད་ཚོ་མན་ཇུ་གཞུང་གི་ཡིག་ཚགས། གཞུང་འབྲེལ་གྱི་ཡིག་ཚགས་དེ་ཚོ་མར་བཤུས་ནས། ད་དེའི་ནང་ལོགས་ལ་དཔེར་ན་བློན་ཆེན་དེ་ཚོ་གི་ཡར་སྙན་ཞུ་ཕུལ་རྒྱུ་དང་གོང་མ་འོག་མ་བཀའ་ཕབ་རྒྱུ་ལ་སོགས་པ་དེ་འདྲ་ཕྱོགས་བསྒྲིགས་བྱེད་རྒྱུ་གི་དེབ་ཡིག་ཚང་གི་སྐོར་ཅིག་ཡོད་རེད། ད་དཔེར་ན་ཏུང་ཧྭ་ལོ་ཟེར་ཡ་དང་ཏུང་ཧྭ་ཤི་ནོ་ཟེར་ཡ། འདི་ཚོ་གི་རིགས་དེ་རེད། དེ་ཅི། ད་ག་ནང་བཞིན་ཅིག་ཆིན་དུས་སྐབས་ཀྱི་བོད་དོན་དང་འབྲེལ་བའི་ཡིག་ཆ། བོད་དོན་དང་འབྲེལ་བའི་གནད་ཡོད་ཡིག་ཆ་ཕྱོགས་བསྡུས་ཟེར་ཡ་འདྲ་བོ། དེ་འདྲ་གི་ཡིག་ཆ་སྐོར་དང་། ཨ་ནི་ད་ཅིག་ག་རེ་ཟེར་དགོས་ནས། ཆིན་གྱི་དུས་སྐབས་ཀྱི་ཡང་བོད་དོན་དང་འབྲེལ་བའི་གནད་ཡོད་ཡིག་ཆ་ད་འཕྲོ་སྒྲིག་ཟེར་ཡ། ཡང་མུ་མཐུད་དུ་བསྒྲིགས་ཏེ་དེ་འདྲ་བྱེད་རྒྱུ། ད་བོད་རང་སྐྱོང་ལྗོངས་མི་དམངས་དཔེ་སྐྲུན་ཁང་གི་པར་སྐྲུན་བྱས་འདུག་དེ་ཚོ་1984ལོ། འདི་ལྟ་བུ་དང་། ཡང་ན་ད་ཆིན་གྱི་དུས་སྐབས་ཀྱི་ད་སྙན་ཞུ་མ་ཡིག་ཟེར་ཡ་འདྲ་བོ་དེ་འདྲ་གི་ཡང་ཕྱོགས་སྒྲིག་བྱེད་རྒྱུ། ད་འདི་ཚོ་ལྟ་བུ་མཚོན་ན་ཨ་ནི་པེ་ཅིན་ནས་ཨ་ནི་བོད་རིག་པ་དཔེ་སྐྲུན་ཁང་གི་ཨ་ནི་པར་སྐྲུན་བྱས་1994ལོ་པར་སྐྲུན་བྱེད་རྒྱུ་འདི་འདྲ་ལ་སོགས་པ། ད་གང་ལྟར་ཀྱང་ཡིག་ཆ་འདི་ཚོ་སྐོར་དེ་བྱས། དེ་ནས་ད་ཅིག་ཡིག་ཆ་གཞན་དག་གི་དཔེ་མཚོན་ད། དཔེར་ན་ད་ཅིག་དབུས་གཙང་通志ཟེར་ཡ། ད་དབུས་གཙང་གི་ལོ་རྒྱུས་ཟེར་ཡ་འདི་དང་། འདི་ཡང་ཨ་ནི་ད་ཆིན་གྱི་སྐབས་ཀྱི་ཡིག་ཆ་ཅིག་གི་ནང་འགྲོ་གི་ཡོད་རེད། ད་ཡིན་ན་ཡིག་ཆ་འདི་ལ། འདི་ཡིག་ཆ་འདི་ལྟ་བུ་མཚོན་ན། ད་ཁོ་རྩོམ་པ་པོ་སུ་ཡིན་མི་ཤེས། རྩོམ་པ་པོ་དང་ཨ་ནི་ག་དུས་བྲིས་པ་ཡིན་ན། དེ་ཚོ་གསལ་བོ་ཡོད་པ་མ་རེད། ད་ག་ནང་བཞིན་ཡིག་ཆ་འདིའི་ནང་ལ་དྲངས་རྒྱུ་གི་གནས་ཚུལ་དེ་ཚོ་ཁུངས་ག་བ་ཡིན་ན་གསལ་བོ་མེད་པ་དེ་འདྲ་ཅིག་ཡིན་དུས་སྒང་ལ། ད་རྩོམ་པ་པོའི་ངོས་ནས་ཡིག་ཆ་འདི་ལྟ་བུ་མཚོན་ན་ཨ་ནི་ཅིག་ཚད་ལྡན་གྱི་ཡིག་ཆ་དང་། ད་ཡིད་ཆེས་བྱེད་ཆོག་པའི་ཡིག་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ཟེར་ཡ་དེ་རེད། འོ་ལེ། ད་དེ་འདྲ་ཅིག་བྱས། དེ་དོན་ཚན་གཅིག་བྱས། ད་དོན་ཚན་མཐའ་མ་དེ་ཡིག་ཚང་། ད་ཡིག་ཚང་ངོ་སྤྲོད་ཀྱི་དོན་ཚན་མཐའ་མ་དེ། ད་དེ་རེད། 1949གི་རྗེས་ནས་རྒྱ་ནག་དམར་ཤོག་གི་ཨ་ནི་སྐམ་ས་ཆེན་མོ་ནས་པར་སྐྲུན་བྱེད་རྒྱུ་བོད་དང་འབྲེལ་བ་ཡོད་ཡ་གི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དེབ་སྐོར་ཅིག་ཡང་དེ་ནས་མར་ངོ་སྤྲོད་བྱེད་དགོས་ཡ་འདྲ་བོ་ཆགས་པ་རེད། ག་རེ་ཟེར་ན་ད་རྗེས་ནས་མར་དབྱེ་ཞིབ་བྱེད་ཡོང་དུས་སྒང་ལ་དེ་ཚོའི་ལུང་འདྲེན་དང་དེ་ནང་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་ནས་ལ་ད་འདིའི་ནང་ལོགས་ནས་ད་དཔེ་དེ་ང་ཚོས་ཚང་མ་མཁྱེན་མཁྱེན་པ་རེད། རྒྱ་ནག་སྐམ་ས་ཆེན་མོ་ནས་དེབ་བོད་ཀྱི་ལོ་རྒྱུས་སྐོར་གྱི་དེབ་མང་པོ་ཅིག་ད་པར་སྐྲུན་བྱས་ཡོད་རེད། ད་དེ་ཚོ་ཞིབ་ཕྲ་གི་གནས་ཚུལ་དེ་ཚོ་ད་དེ་པའེ་ཏུའུ་དང་ཨ་ནི་ད་ལྟ་གི་ད་རྒྱ་ནག་གི་འདི་གློག་ཤུན་ཟེར་ཡ་དེ་ཚོ་གི་ནང་ལོགས་ནས་འཚོལ་ན་ཨ་ནི་ད་འཚོལ་ཐུབ་ཡ་འདྲ་བོ་རེད། ད་འདི་ནས་དཔེ་མཚོན་ཙམ་ཟིག་མར་དྲངས་པ་ཡིན་ན། ད་དང་པོ་དེ་ཡ་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེ་རེད། ད་དེ་པེ་ཅིན་ནས་པར་སྐྲུན་བྱས། 2013གི་ལོ་ཡང་བསྐྱར་པར་སྐྲུན་བྱས་འདུག་དེ་གཅིག་བྱས། དེ་ནས་ཁྲིན་ཆིན་ཡིན་དང་ཀའོ་སུའུ་ ཕན་ཟེར་ཡ་ཁོ་རང་ཚོ་དེ། ཁྲིན་ཆིན་ཡིན་རེད། ཁོ་རང་ཚོ་གི་སྒྲིག་རྒྱུ་གི་ད་གི་ད་བོད་ཀྱི་ལོ་རྒྱུས་རྒྱས་པ་ཟེར་གོ་རེད་པས། 西藏通史་ཟེར་ཡ་འདི་ལྟ་བུ་2003གི་ལོ་པར་སྐྲུན་བྱེད་རྒྱུ། དེ་ནས་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ལ་སོགས་པ་གི་སྒྲིག་རྒྱུ་གི་བོད་ཀྱི་ལོ་རྒྱུས་ད་ག་རེ་རགས་བསྡུས་ཟེར་གོ་ར། དེ་པེ་ཅིན་ནས་པར་སྐྲུན་བྱས། ཨ་ནི་2000ལོ་པར་སྐྲུན་བྱས། གཞན་དག་ད་ཆབ་སྤེལ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨོ་རྒྱན་སོགས་ཀྱི་ཨ་ནི་སྒྲིག་རྒྱུ་གི་ད་ཚང་མ་གི་ད་རྒྱུས་ཡོད་ཀྱི་ལོ་རྒྱུས། བོད་ཀྱི་ལོ་རྒྱུས་རགས་བསྡུས་འདི་གཡུ་ཡི་ཕྲེང་བ་ཟེར་བ། ད་འདི་2016གི་ལོ་ཡང་བསྐྱར་ཡང་པར་སྐྲུན་བྱས་འདུག་དེ་ཚིག་དེ་ནས་ད་ལྟ་ཧོང་ཧྥུན་སིན་ཟེར་ཡ་ཅིག་གི་བོད་རིགས་ལོ་རྒྱུས་བསྡུས་པ་ཟེར་ཡ་དེ་འདྲ་ཅིག་བྲིས་འདུག་དེ་1985ལོ་1989ལོ་ཐོག་མ་ཉིད་པར་སྐྲུན་བྱས་འདུག་དེ་ནས་ཝང་ཧྥུ་རེན་ཟེར་ཡ་དང་སུའུ་ཝུན་ཆིན་ཟེར་ཡ་ཁོ་རང་ཚོ་གི་ཡང་བོད་རིགས་ལོ་རྒྱུས་གནད་བསྡུས་ཟེར་ཡ་དེ་འདྲ་ཅིག་པར་སྐྲུན་བྱས་འདུག་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་1981ལོ་པར་སྐྲུན་བྱེད་རྒྱུ་ལ་སོགས་པ། ད་ག་ནང་བཞིན་ད་ཅིག་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གི་ཨ་ནི་སྒྲིག་རྒྱུ་གི་ད་ཡོན་ནས་བཟུང་སྟེ་ཨ་ནི་བོད་ས་གནས་སྲིད་གཞུང་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བ་སྐོར་གྱི་ཨ་ནི་ཡིག་ཚགས་ལོ་རྒྱུས་ཀྱི་ཆ་འདེམས་སྒྲིག་ཟེར་ཡ་དེ་འདྲ་ཅིག་ད་དེ་ལ་ཨ་ནི་དུམ་པ་བདུན་ཡོད་ཡ་དེ་འདྲ་ཅིག་ཨ་ནི་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་གི་དཔེ་སྐྲུན་གྱིས་1994ལོ་པར་སྐྲུན་བྱེད་རྒྱུ་རེད། ད་ཁོ་རང་ཚོའི་བཤད་ཚད་ཡིན་ན། ད་འདི་དེབ་འདི་དཔེ་དེ་ཡོན་མིང་ཆིང་རྒྱལ་རབས་གསུམ་དང་དེ་ག་ནང་བཞིན་ད་མི་ཆོས་རྒྱལ་ཁབ་སྐབས་ཀྱི་ཨ་ནི་ཀྲུང་དབྱང་སྲིད་གཞུང་དང་བོད་ས་གནས་སྲིད་གཞུང་གི་ཨ་ནི་གཞུང་ཕྱོགས་ཀྱི་ད་ཡིག་ཚགས་ཕྱོགས་སྒྲིག་བྱེད་རྒྱུ་གཙོ་བོ་ཡིན་ཟེར་དེ་འདྲ་བྱས་འདུག་ཟེར། ད་ཡིན་ན་ཡང་འདི་གི་དེབ་འདིའི་ནང་ལོགས་ཀྱི་བརྗོད་བྱ་དང་རྒྱུ་ཆ་ལོ་རྒྱུས་རྒྱུ་ཆ་མང་པོ་ཞིག་ཨ་ནི་ཡོངས་གྲགས་མ་ཡིན་པ། ཡོངས་གྲགས་མ་ཡིན་པའི་ཨ་ནི་རྒྱ་ནག་དམར་ཤོག་གི་ཡིག་ཚགས་ཡིན་ཙང་། ད་འདི་རྩོམ་པ་པོ་ཚོས་ཡང་ན་ཀློག་པ་པོ་གི་འདི་ལ་དཔེ་དེ་ཁུངས་གཏུག་ཡ་དང་ཨ་ནི་དེ་ཡིག་ཆ་ངོ་མ་དེ་འཚོལ་ཡ་དེ་འདྲ་གི་ཡིག་ཆ་ངོ་མ་དེ་ལྟ་ཡ་དེ་འདྲ་གི་ཐབས་ཤེས་ཡོད་པ་མ་རེད། དེ་འབའི་ཁ་ནི་ད་ཡིག་ཆ་འདི་ལྟ་བུ་མཚོན་ན་ཨ་ནི་ད་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་དང་དེ་ག་ནང་བཞིན་དངོས་བཀོད་ལོ་རྒྱུས་དང་དེ་ག་ནང་བཞིན་ད་ཏུན་ཧོང་ལོ་ལ་སོགས་པ་འདི་ཚོ་ངོ་མ་གདོད་མའི་ཡིག་ཆ་དེ་ཚོ་དང་ཨ་ནི་འདྲ་ཡ་ཡོད་འདྲ་གི་མ་རེད་ཟེར་ཡ་དེ་རེད། ད་འདི་དེ་རིང་གི་ད་དེ་དང་པོ་ད་ཆིང་གི་སྐོར་ངོ་སྤྲོད་མདོར་བསྡུས་ཅིག་བྱས། དེའི་རྗེས་ནས་ཨ་ནི་ཆིང་གི་ཆིང་དང་འབྲེལ་བ་ཡོད་ཡ་གི་ད་ཡིག་ཚང་དེ་ཚོ་ངོ་སྤྲོད་ཅིག་བྱས། ཨོ་ཡ། ད་ཕལ་ཆེར་དུས་ཚོད་སྐར་མ་ཁ་ཤས་མ་ཐབས་མི་འདུག་ད་དེ་ནས་ད་གཞན་དག་ངོ་སྤྲོད་བྱེད་མ་དགོས་ཡ་བྱས། ད་མང་དྲགས་ན་ཡང་ཉན་མཁན་དེ་ཚོ་དཀའ་ངལ་ཞེ་པོ་ཡོད་ས་རེད། དེ་འདྲའི་སྒང་ལ་ད་ངས་འདི་ནས་མཚམས་བཞག་བཞག་གི་ཡིན། ད་ད་རེས་གང་ལྟར་ཀྱང་ངོ་སྤྲོད་བྱེད་ཡ་དེ་ད་ཆིང་གི་ད་དེབ་འདི་གི་རྩོམ་པ་པོ་ལིའུ་ཧན་ཁྲིན་གྱིས་ཞིབ་འཇུག་བྱེད་ཡ་གི་ད་ཆིང་རྒྱལ་རབས་ཀྱི་འདི་ད་ཁོ་རང་གི་དེབ་དེའི་ནང་བམ་པོ་གསུམ་པ་དང་བཞི་བ་དེ་ཆགས་པ་རེད། དེའི་ནང་ལོགས་ཀྱི་བམ་པོ་གསུམ་པ་དེ་དང་བཞི་བ་དེ་གི་ད་བརྗོད་བྱ་མདོར་བསྡུས་ཅིག་ངོ་སྤྲོད་བྱས། དེ་ནས་མར་ཡོང་དུས་སྒང་ལ་ད་ཅིག་ཆིང་གི་རྒྱལ་རབས་དང་བོད་ཆིང་དང་བོད་ཀྱི་འབྲེལ་བ་གི་སྐོར་གྱི་ཨ་ནི་ཡིག་ཆ་ཡིག་ཚང་གལ་ཆེན་པོ་དེ་ཚོ་མར་ད་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་ད་རྗེས་མ་གི་མཛད་པ་སང་ལ་ད་ཅིག་མར་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཡ་བྱས། ཨ་ནི་དེ་ནས་ད་ཅིག་ཕལ་ཆེར་རྗེས་མ་གི་མཛད་པ་སང་ལ་ཨ་ནི་ད་ངོ་སྤྲོད་བྱེད་ཡ་དེ་ཨ་ནི་ཆིང་སྲིད་གཞུང་གི་མན་ཇུ་ཆིང་སྲིད་གཞུང་གི་ཁོ་རང་ཚོ་གི་ད་ཡིག་ཆ། ལྷག་པར་དུ་ཁོ་རང་ཚོ་གི་ད་ཕྱི་རྒྱལ་ཁབ་དང་ཡང་ན་ད་ཅིག་མན་ཇུ་ལས་མན་ཇུ་སོ་སོ་གི་དབང་སྒྱུར་བྱེད་ས་གི་ས་ཁུལ་མ་ཡིན་པ་དེ་ཚོ་ལ་ད་ཅིག་དབང་ཤུགས་ཡོད་ཟེར་ཡ་གི་ད་གཞུང་འབྲེལ་ཡིག་ཆ་དེ་ཚོ་ལ་ཨ་ནི་ཡིག་ཆ་ཁོ་རང་ལ་ཅིག་གོ་བ་ལེན་སྟངས་དང་ཨ་ནི་ག་འདྲ་ཅིག་ངོས་འཛིན་བྱེད་ཡ་ལ་སོགས་པ་དེའི་སྐོར་དེ་ངོ་སྤྲོད་བྱེད་ཡ་རེད། ད་ད་རིང་འདི་འདྲ་ཞིག་གི་མཚམས་བཞག་གི་ཡིན། ཨ་ནི་མང་དྲགས་ན་ཨ་ནི་ད་ཉན་མཁན་ཚོ་དེ་ཚོས་ཉོ་ཡ་གི་ཉེན་ཁ་འདུག་དེ་འདི་སྒང་ལ་ད་འདི་ནས་མཚམས་བཞག་གི་ཡིན། དེ་རིང་དུས་ཚོད་ད་ཚོད་འཛིན་བྱས་ནོ་ཏག་ཏག་ཅིག་སྤྱིར་བཏང་ངས་ཚོད་འཛིན་བྱེད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་ག་དེ་ཡིན་ན་དཔེ་དེ་དུས་ཚོད་མང་དྲགས་ལ་ད་ད་རེས་ཅ་ཅིག་ཚོད་འཛིན་བྱེད་ཐུབ་སོང་བསམ་བསམ་འདྲ་བོ་ཅིག་ཡོད། གང་ལྟར་ཀྱང་ཨ་ནི་དེ་འདྲ་བྱས། ཨ་ནི་རྗེས་མ་གཟའ་པ་སངས་ལ་མཇལ་ཡོང་། ཨ་ནི་ཚང་མ་ གཟའ་མཇུག་སྐྱིད་པོ་ཅིག་དང་སྤྲོ་བོ་ཅིག་ཡོད་པ་གི་སྨོན་ལམ་དང་བཅས་ནས་ནི་ཚང་མ་བཀྲ་ཤིས་བདེ་ལེགས།